ད་སྡུག་བསྔལ་མ་དགོས་ཡ་ཅིག་རེད། སྡུག་བསྔལ་ཟེར་ཡ་དེ་ང་ཚོ་མི་དགོས་པ་ཅིག་རེད། ཡིན་ནའི་སྡུག་བསྔལ་མི་དགོས་པ་དེ་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་ལབ་པ་ཙམ་གྱིས་སྡུག་བསྔལ་ལས་སྡུག་བསྔལ་མ་ཡོང་ན་ཡོང་མ་རེད་པ། ཁོ་སྡུག་བསྔལ་གྱི་རྒྱུ་ཡོད་ན་ཨ་ནི་སྡུག་བསྔལ་དེ་ཡོང་གི་རེད། སྡུག་བསྔལ་གྱི་ད་རྒྱུ་མེད་ན་སྡུག་བསྔལ་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་སྡུག་བསྔལ་གྱི་རྒྱུ་ལ་སྡུག་བསྔལ་དུ་ཤེས་པའི་ཐོག་ནས་སྡུག་བསྔལ་གྱི་རྒྱུ་རུ་ཤེས་པའི་ཐོག་ནས་སྡུག་བསྔལ་དེ་ག་ད་སྡུག་བསྔལ་གྱི་རྒྱུ་དེ་ལ་བསམ་བཞིན་དུ་སྡོམ་དགོས་ཀྱི་ཡོད་རེད། བསམ་བཞིན་དུ་སྤོང་དགོས་ཀྱི་ཡོད་རེད། ད་དེ་ལ་ཡང་སེམས་ཤུགས་ཤིག་སྐྱེས་པའི་ཐོག་ནས་སྤོང་དགོས་ཀྱི་རེད་མ་གཏོགས་རང་གར་ཡང་སྡུག་བསྔལ་གྱི་རྒྱུ་ལ་སྔར་ང་ཚོ་གོམས་པའི་དབང་གིས་དཔེར་ན་ཅིག་སྲོག་གཅོད་ཡ་བཟོ་འདྲ་ཅིག་རྫུན་བཤད་ཡ་བཟོ་འདྲ་དེ་ཚོའི་གྲས་ཁོ་རང་ཤུགས་ཀྱིས་ཡོང་བསྡད་ཡ། ཆགས་སྡང་སྐྱེ་ཡ་རང་ཤུགས་ཀྱིས་ཡོང་བསྡད་ཡ་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་དེ་ལ་ཆེད་དུ་གཉེར་ནས་སྡོམ་སེམས་ཀྱི་བློ་སྐྱེས་པ་ལ་ཡ་དེའི་ཉེས་དམིགས་བསམ་དགོས་པ་རེད། དེ་འདྲ་ཡིན་དུས་སྡུག་བསྔལ་ཟེར་མཁན་དེ་མ་དགོས་ཡ་ཅིག་རེད་དེ། ཡིན་ནའི་བསམ་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་སྡུག་བསྔལ་གྱི་ཕན་ཡོན། སྡུག་བསྔལ་ཤེས་ན་སྡུག་བསྔལ་བསམ་ན་ཨ་ནི་ཕན་ཡོན་ག་རེ་ག་རེ་ཡོད་པ་དེ་གསུང་གི་ཡོད་པ་རེད། དེ་ཚོ་ག་འདྲ་རེད་ཟེར་ལབ་ན་དེ་ལྟར་ཡང་སྤྱོད་འཇུག་ལས། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་རྒྱུད་བརྟན་པར་ནུས། ཞེས་དང་། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་བཟོད་ཅིང་དགེ་ལ་དགའ། ཞེས་དང་། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། ཞེས་གསུངས་པ་ལྟར་རོ། སྡུག་བསྔལ་གྱི་ཡོན་ཏན་དེ་རྣམས་སྤྱོད་འཇུག་ཏུ་རང་གི་རྒྱུད་ལ་བྱུང་བའི་སྡུག་བསྔལ་གྱི་དབང་དུ་བྱས་ནས་གསུངས་མོད། འོན་ཀྱང་སྡུག་བསྔལ་མྱོང་བར་འགྱུར་བ་ལ་ཡང་འདྲ་བ་ཡིན་ནོ། དེ་ལྟར་ན་ངན་འགྲོའི་སྡུག་བསྔལ་བསམ་པ་ལ་གསུམ། དམྱལ་བ་དང་དུད་འགྲོ་དང་ཡི་དྭགས་ཀྱི་སྡུག་བསྔལ་བསམ་པའོ། དང་པོ་ལ་བཞི། སེམས་ཅན་དམྱལ་བ་ཆེན་པོ་དང་། ཉེ་འཁོར་བའི་དམྱལ་བ་དང་། གྲང་བའི་དམྱལ་བ་དང་། ཉི་ཚེ་བའི་དམྱལ་བའོ། དང་པོ་ནི། འདི་ནས་དཔག་ཚད་32000གི་འོག་ན་བ་ཡང་སོས་ཡོད་ལ། དེ་ནས་དཔག་ཚད་44000གིས་ཆོད་པ་ན་བ་གཞན་བདུན་ཡོད་དོ། དེ་ལྟར་བརྒྱད་ལས་དང་པོ་ཡང་སོས་ན་ནི་བའི་སེམས་ཅན་དེ་དག་ཕན་ཚུན་འདུས་ནི་བའི་ལས་ཀྱི་དབང་གིས་བྱུང་བའི་མཚོན་ཆ་སྣ་ཚོགས་རིམ་གྱིས་འབྱུང་བ་རྣམས་ཀྱིས་གཅིག་ལ་གཅིག་གིས་བསྣུན་པར་བྱེད་དོ། དེ་ནས་བརྒྱད་དེ་བས་ས་ལ་འགྱེལ་བ་དང་། ནམ་མཁའ་ལས་ཁྱེད་རྣམས་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲའང་བྱུང་ངོ་། དེ་ནས་ཡང་ལའང་འདོད་པའི་ང་ར་དག་ལ་བསྣུན་པར་བྱེད་པས། སྡུག་བསྔལ་དཔག་ཏུ་མེད་པ་ཉམས་སུ་མྱོང་བར་འགྱུར་རོ། དེ་ན་ནི་བའི་སེམས་ཅན་དེ་རེ་སྐྱེས་པ་རྣམས་དམྱལ་སྲུང་རྣམས་ཀྱིས་ཟུར་བཞིའམ་ཟུར་བརྒྱད་དམ་ཆར་སེར་བ་རྣམ་པ་སྣ་ཚོགས་དུ་མར་ཐིག་ནག་པོས་བཅད་ནས་ཐིག་ཇི་ལྟར་བཏབ་པ་དེ་ལྟར་མཚོན་གྱིས་གཤེགས་ཤིང་འཇོག་པར་བྱེད་པས་སྡུག་བསྔལ་ཉམས་སུ་མྱོང་བར་འགྱུར་རོ། དོན་ཆུང་བ་ན་ནི་བའི་སེམས་ཅན་དེ་རྣམས་གཅིག་ཏུ་འདུས་ཤིང་ཚོགས་པའི་ཚེ་དམྱལ་སྲུང་རྣམས་ཀྱིས་ལྕགས་ཀྱི་རི་ར་ཡི་སྡོང་པོ་ལྟ་བུ་གཉིས་ཀྱི་བར་དུ་མ་ཚང་བ་གཅིག་ཏུ། དེ་ནས་དེ་མ་ཐག་ཏུ་རི་དེ་གཉིས་ཀྱི་ཚེ་ལ་མ་དེའི་སེམས་མགོ་བོ་དང་བཅས་ནས་པ་ཁྲག་གི་ལུང་བར་སྡོམ་པའོ། དེ་བཞིན་དུ་ལུག་དང་སྟག་དང་གླང་པོ་ཆེ་དང་སེང་གེ་དང་སྟག་གི་གདོང་པ་ལྟ་བུས་ཀྱང་ཟེར་བ་བཞིན་དུ་ཡང་འདུས་པ་རྣམས་ལྕགས་ཀྱི་འཁྲུལ་འཁོར་ཆེན་པོའི་ནང་དུ་ཞུགས་ནས་འབུར་ཞིང་འཚིར་བ་བཞིན་དུ་འཚིར་རོ། དེ་ནས་ཡང་འདུས་པ་ན་སྟེང་ནས་པའི་ལྕགས་ཀྱི་བོང་བུ་ཆེན་པོ་ལྷུང་ནས་པའི་ལྕགས་ཀྱི་ས་གཞི་ལ་གཅོད་པ་དང་འབྱེད་པ་དང་རྡུང་བ་དང་བསྙལ་བར་བྱེད་དོ། དེ་དག་གི་ཚེ་ཡང་ཁྲག་གི་ལུང་བར་སྡོམ་པའོ། ངུ་འབོད་ན་ནི་བའི་སེམས་ཅན་དེ་དག་ནས་ཚུལ་ཁྲིམས་བྱ་ཡི་ཁང་པ་ནང་དུ་ཞུགས་པ་བཞིན་དུ། ཞུགས་པ་ན་མེ་ཀུན་ཏུ་འབར་བས་སྲེག་པར་བྱེད་དོ། ངུ་འབོད་ཆེན་པོ་ན་ནི་སྔ་མ་དང་འདྲ་བར་ཁྱད་པར་དུ་ལྕགས་ཁང་ཉིས་རིམ་དུ་ཡོད་དོ། ཚ་བ་ན་ནི་སེམས་ཅན་དག་ཉིད་སུ་ནོན་གྱི་བའི་ལྕགས་ཟངས་དཔག་ཚད་དུ་མ་ཡོད་པ་ཤིན་ཏུ་ཚ་ཞིང་འབར་བའི་ནང་དུ་བཅུག་ནས་བསྐོལ་ཏེ་ཉ་བཞིན་དུ་བ་དང་ལྕགས་ཀྱི་གསལ་ཤིང་རབ་ཏུ་འབར་བས་འཕོངས་ནས་ཕུག་སྟེ་བྱུང་བ་དང་ཁ་དང་མིག་དང་སྣ་དང་རྣ་བའི་བུ་ག་གཉིས་གཉིས་དང་། བ་སྤུའི་ཁུང་བུ་ཐམས་ཅད་ནས་མེ་ལྕེ་རབ་ཏུ་འབར་བ་བྱུང་བ་དང་། ལྕགས་ཀྱི་ས་ཆེན་པོ་རབ་ཏུ་འབར་ལ་གན་རྐྱལ་ལམ་ཁ་སྦུབ་ཏུ་བཞག་སྟེ་ལྕགས་ཀྱི་ཐོ་བ་ཚ་ཞིང་རབ་ཏུ་འབར་བས་གདུང་ཞིང་དམྱལ་བར་བྱེད་དོ། རབ་ཚ་བ་ན་ནི་ལྕགས་ཀྱི་གསལ་ཤིང་སོ་སོར་འཕོངས་སུ་བཅུག་ནས་ཐུན་མོང་གཡས་གཡོན་གཉིས་ཕྲག་པ་གཉིས་དང་དབུས་མ་སྤྱི་བོ་ནས་འབྱིན་ནོ། དེ་ལ་བརྟེན་ནས་ཁ་ལ་སོགས་པའི་སྒོ་རྣམས་སུ་མེ་འབར་བར་འབྱུང་ངོ་། ལྕགས་གླེགས་པ་ཚ་ཞིང་རབ་ཏུ་འབར་བས་ལུས་ཡོངས་སུ་གྲུབ་དང་ལྕགས་ཟངས་ཆེན་པོར་འགྱུར་ཞིང་མེ་བསྐོལ་བས་གང་ཞིང་མེ་ཀུན་ཏུ་འབར་བའི་ནང་དུ་བཅུ་གསུམ་སུ་བཅུག་ནས་མེ་བསྐོལ་བ་རྣམས་སྟེང་འོག་དང་ཐད་ཀ་རྣམས་སུ་འགྲོའོ། དེའི་ཚེ་པགས་པ་དང་ཤ་དང་རྣམས་ཞིག་གིས་ནི་མེ་ཀེང་རུས་འབའ་ཞིག་ལུས་པའི་ཚེ་ཡང་ཕྱིར་བྱུང་ནས་ལྕགས་ཀྱི་ས་གཞི་དང་འབྲེལ་བའི་སོར་མོ་དེ་ནས་པགས་པ་དང་ཤ་ཁྲག་སྐྱེས་པ་དང་ཡང་ནང་དུ་འཇུག་གོ། ལྷག་མ་གཞན་ནི་ཚ་བ་དང་གྲང་ངོ་། མནར་མེད་ན་ནི་མེ་ཤར་ཕྱོགས་ནས་ས་གཞི་དཔག་ཚད་མེད་བརྒྱ་ཕྲག་དུ་མ་ཡོད་ཀུན་ཏུ་འབར་ཞིང་མཆེད་པ་ལས་མེ་འབར་བའི་ཤུགས་འོང་སྟེ། དེའི་སེམས་ཅན་དག་གི་པགས་པ་དང་ཤ་དང་སྐྱེས་པ་དང་རུས་པ་རྣམས་རིམ་གྱིས་ཞིག་གིས་ནི་མེ་གང་ལ་ཐུག་པར་བྱེད་དེ། མར་མེའི་ཉིང་ཁུ་བཞིན་དུ་ལུས་ཐམས་ཅད་མེ་ཆེན་འབར་བས་ཁྱབ་པར་འདུག་གོ། ཕྱོགས་གཞན་གསུམ་ཡང་དེ་དང་འདྲ་སྟེ། ཕྱོགས་གཞན་ནས་མེ་འོངས་པ་དེར་འདྲེས་པས་མེ་སྡུག་བསྔལ་མྱོང་བ་བར་མ་ཆད་པས་མེ་ཉག་མ་ལྟ་བུའི་སྐད་ཅིག་པའི་སེམས་ཅན་དུ་ཤེས་པ་ཙམ་མོ། ཡང་ལྕགས་ཀྱི་མེ་ཞི་མེ་ནང་དུ་ལྕགས་ཀྱི་མདག་མ་རབ་མེ་རབ་ཏུ་འབར་བ་དག་ཏུ་དག་ཁྲབ་ཏུ་དག་འབར་བ་དག་ཁྲབ་ཏུ་འཇུག་གོ། ལྕགས་ཀྱི་ས་གཞི་མེ་ལྕགས་ཀྱི་རི་ཆེན་པོ་རྣམས་ལ་འབུ་ཚིགས་བཞིན་དུ་ཞུགས་ལ་ཡང་གང་ནས་ཅི་བྱུང་བ་དེ་མེ་ལྕགས་ཀྱི་ཕོར་པ་བརྒྱད་ཀྱང་ནི་མེ་གླང་གི་ཀོ་བ་ལ་བ་བྱེད་པ་བཞིན་དུ་ཐང་ཆད་དེ་མེ་སྙེ་མ་དང་ཁམ་ཁུམ་ཁུམ་མེད་པར་བྱེད་དོ། ཡང་ལྕགས་ཀྱི་ས་གཞི་ལ་མ་གན་རྐྱལ་དུ་ཞུགས་ནས་ལྕགས་ཀྱི་འཇིགས་བྱེད་ཀྱི་མེ་ཁ་ཕྱེ་ནས། ལྕགས་ཀྱི་ཐོ་ལུམ་འབར་བ་ཁར་འཇུག་པ་དང་ཟངས་བསྐོལ་བ་ཁར་ལྷུང་བ་ནི་མེ་ཁ་དང་ལྐོག་མ་དང་རྒྱུ་མ་རྣམས་ཚིག་ནི་མེ་རོ་སྨད་ནས་འབྱུང་ངོ་། ལྷག་མ་གཞན་ནི་རབ་ཏུ་ཚ་བ་བཞིན་ནོ། དེ་དག་ནི་མེ་གནོད་པ་རགས་པ་ཙམ་ཡིན་གྱི་གཞན་ཡང་གནོད་པ་མང་བ་སྣ་ཚོགས་པ་རྣམས་ཡོད་དེ། ཅི་ཙམ་ན། ཡོད་དེ། ཅི་ཙམ་རྣམས་གནས་པའི་གནས་ཀྱི་ཚད་དང་སྡུག་བསྔལ་དེ་དག་གནས་པའི་ས་ཡི་དངོས་གཞི་ནི་ཇི་ལྟར་གསུངས་པ་ལྟར་བྲིས་པའོ། ད་འོ་དམྱལ་ཁམས་ཟེར་ནས་ད་ཚ་དམྱལ་གྲང་དམྱལ་ཨ་ནི་ཉེ་འཁོར་བའི་དམྱལ་བ་ཨ་ནི་ཉི་ཚེ་བའི་དམྱལ་བ་ཟེར་ཡ་དེ་འདྲས་གསུངས་པ་རེད། ད་ག་ད་ང་རང་ཚོ་ཅིག་སེམས་དུལ་བའི་ཆ་ནས་ཨ་ནི་ཅིག་ཡོན་ཏན་ང་རང་ཚོ་མཐོང་ཆོས་ལ་སེམས་དུལ་ན་ཅིག་འབྲས་བུ་བཟང་པོ་དེ་འདྲ་ཡོང་ཡ་གང་འཚམ་ཡོང་གི་ཡོད་རེད། ད་མཐོང་ཆོས་ལ་ཡང་ང་ཚོ་ཕྲན་བུ་ཕྲན་བུ་ཡོང་བསྡད་ཡ་དེས་མཚོན་ནས་ད་ང་རང་ཚོ་ལ་ལས་དང་པོ་པ་ལ་མཐོང་བའི་ཆོས་སུ་མ་གྱུར་པའི་ཡོན་ཏན་དེ་འདྲའི་སྔོན་གྱི་དཔེར་ན་ཁ་ཚོ་དང་བླ་མ་གོང་མ་དེ་དག་གི་ཡོན་ཏན་དེ་དག་གི་ཅིག་གི་དཔེ་ཡ་མཚན་པའི་ཅིག་ཉམས་མྱོང་དེ་འདྲ་ཡོང་གི་ཡོད་པ་དང་། ཅིག་གི་སྣང་བ་འདྲ་མི་འདྲ་ཆགས་ཡོད་བསྡད་པ། དག་པའི་སྣང་བ་འདྲ་མི་འདྲ་ཆགས་ཡོད་བསྡད་པ་དེ་ཚོའི་གྲས་དེ། ཨ་ནི་ད་ལྟ་ང་རང་ཚོ་ལ་ཡང་ཉམས་མྱོང་ཕྲན་བུ་ཡོད་བསྡད་པ་དེ་དཔེར་བྱས་ནས་ད་ཉམས་མྱོང་མི་འདྲ་བ་ཉམས་མྱོང་ཡ་མཚན་པ་དེ་འདྲ་ཡོང་ཡ་དེ་ཚོའི་གྲས་གང་འཚམ་ཚོད་དཔག་བྱེད་ཐུབ་ཡ་ཅིག་རེད་བ། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་དེ་ཧ་ལས་པའི་སྤྱང་པོ་གྲུང་པོ་རྣམ་དཔྱོད་ལྡན་པ་ཡིན་པ་དེ་ད་ང་ཚོ་ཤེས་ཡ་རེད། དེ་འདྲ་ཅིག་གིས་ཨ་ནི་བོད་ཀྱི་གསུང་བསྡད་ཡག་གི་ཅིག་ས་དང་ལམ་གྱི་ཡོན་ཏན་ས་དང་ས་ལམ་གྱི་ཡོན་ཏན་དེ་ཚོའི་གྲས་དང་མཐར་ཨ་ནི་འབྲས་བུ་སངས་རྒྱས་ཀྱི་སའི་ཡོན་ཏན་དེ་ཚོའི་གྲས་བརྗོད་དུ་མེད་པ་བསམ་དུ་མེད་པ་སྨྲ་བསམ་བརྗོད་མེད་པའི་ངོ་མཚར་སྐྱེ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ད་དེ་ཡི་དེ་སེམས་དུལ་བའི་ཆ་ནས་རེད་བ། དེ་བཞིན་དུ་སེམས་མ་དུལ་བའི་ཨ་ནི་འབྲས་བུ་ལ་ཡང་ང་རང་ཚོའི་མི་ཡི་འཇིག་རྟེན་ལ་མཐོང་ཆོས་ཀྱི་སྡུག་བསྔལ་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་ཨ་ནི་མི་ནང་ཚགས་གཅིག་གཅིག་ལ་བའི་ཐུབ་ཚོད་བཤད་གསོད་རེས་དང་སྡུག་སྦྱོང་དང་དེ་འདྲ་འདྲ་བའི་ད་སྡུག་བསྔལ་འདི་ཙམ་ཞིག་མ་གཏོགས་ཡོད་མ་རེད་ཟེར་ལབ་ཐུབ་ཡ་ཁག་པོ་རེད། དང་། བཟང་པོའི་ཡོན་ཏན་དེ་ཡིན་ཏེ་སེམས་དུལ་བའི་བཟང་པོའི་ཡོན་ཏན་དེ་ཡིན་ཏེ། ང་རང་ཚོའི་མིའི་འཇིག་རྟེན་ལ་མཐོང་ཆོས་ལ་ཡོད་པ་དེ་ཙམ་ཞིག་མ་གཏོགས་དེ་ལས་བརྒལ་བའི་བཟང་པོའི་ཡོན་ཏན་ཡོད་མ་རེད་ཐག་བཅད་ཐུབ་ཡ་མེད་པ་ཨ་ད་ཞུས་པ་ནང་བཞིན་རེད། དེ་ཡིན་པ་ཡིན་དུས་ཙང་ནས་སེམས་མ་དུལ་བའི་ཆ་ནས་པའི་བཀྲ་མི་ཤིས་པ་པའི་སྡུག་བསྔལ་གྱི་པའི་ཕུང་པོ་ཆེན་པོ་དེ་འདྲ་ཡོང་བསྡད་ཡ་ཅེས་གོ་ད་ཡོང་ཆོག་ཅེས་རེད་འདུག་ག་ད་སྔར་གྱི་ལོ་རྒྱུས་དེ་འདྲའི་ཅིག་དམྱལ་ཁམས་ལ་ཡང་དངོས་སུ་ཅིག་ད་ཕེབས་ནས་ཅིག་དེ་འདྲའི་གི་བི་གའི་ད་དངོས་སུ་བི་གའི་ཉམས་སུ་མྱོང་བ་དེ་འདྲའི་གི་བི་བྱུང་བ་དེ་འདྲའི་ཡོང་གི་ཡོད་པ་རེད། དཔེར་ན་ང་རང་ཚོ་དེ་རིང་ཁ་སང་ཡང་ད་དཔེར་ན་མི་ཐོག་ད་གའི་རིང་ལ་ཆ་བཞག་ནས་འདི་ཡིན་དུས་ང་མི་ཅིག་ཐུག་སོང་། ཁམས་ནས་ཡོང་བསྡད་མཁན་ཅིག་གིས་ཁོ་རང་འདས་ལོག་སོར་ཅིག་རེད་ཤག་ཅོག་དེ་འདྲའི་གི་ཅིག་ཉམས་མྱོང་དངོས་སུ་རང་བྱུང་བསྡད་པ་དེ་འདྲའི་ཡ་མཚར་པོ་དེ་འདྲའི་བཤད་ཡག་འདུག་ད་ནི་ཅིག་ངས་ངོ་ཤེས་པ་ཅིག་གིས་སྔས་མ་བཙན་སྒྲོན་ཅིག་ཡོད། ཁོང་གི་ཨ་མ་དེ་དེ་འདྲའི་གི་འདས་ལོག་སོར་དེ་འདྲའི་སྐབས་རེ་ཡང་ཅིག་བདུན་ཕྲག་གཅིག་ཙམ་དེ་འདྲའི་རྣམ་ཤེས་གཞན་དག་ལ་ཡ་ཕུང་པོ་རྙིང་པ་དེ་འདྲ་འཕོས་ནས་འགྲོ་བསྡད་ཡ་དེ་འདྲའི་དངོས་སུ་བྱུང་ཤག་དེ་བཙན་སྒྲོན་ཁོ་རང་ང་ཟ། དེ་ཁོ་རང་གི་ཨ་མའི་ལོ་རྒྱུས་སྐྱག་རྫུན་བཤད་པ་རྒྱུ་མཚན་གྱི་མི་འདུག་བ། དེ་ནི་ཨ་མ་འདས་ལོག་སོར་བྱུང་བ་དེ་བཤད་མེད། ངའི་ཨ་མ་དད་པ་སྐྱེ་ཡ་ནི་ཡོད་མ་རེད་བ། བྱས་ཙང་ཀ་ཁོ་དེ་ང་སྐྱག་རྫུན་བཤད་ནི་རྒྱུ་མཚན་གྱི་མི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་བཙན་སྒྲོན་གྱིས་ང་རང་བཞིན་ད་བཙན་སྒྲོན་ཁོ་རའི་གྲོངས་ས་རེད། ཁོ་རང་གི་རང་བཞིན་བྱེད་པ་བྱས་ང་ལབ་པ་རེད་མ་གཏོགས་དེ་སྐྱག་རྫུན་བཤད་དགོས་ཡ་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡ་མཚར་པོ་མཚར་པོ་དེ་འདྲ་ཡོང་གི་འདུག་བ། ད་ཡང་ཡང་ཡ་མཚར་པོ་དཔེར་ན་གཞན་ཅིག་ལབ་པ་ཡིན་ན་ཅིག་སྐྱེ་བ་སྔ་ཕྱི་དྲན་མཁན་དེ་འདྲའི་དངོས་སུ་ངས་ངོ་ཤེས་པ་དེ་འདྲའི་ཡོང་ཡ་ཡོད། ད་སྤུ་གུ་ཆུང་ཆུང་སྒང་ལ་སྐྱེ་བ་དྲན་པ་ཁ་སང་སྐད་བྱུང་བ། ད་ཡང་ཡང་རྒན་ཆགས་ནས་ཡང་སྒོམ་དེ་འདྲ་བརྒྱབ་ནས་དེ་འདྲའི་གི་པའི་སེམས་རྩེ་གཅིག་པའི་ཅིག་ཉམས་མྱོང་རོགས་པའི་བརྟན་པོ་ཡོད་པའི་ཁ་ཐུག་ལ་ཡང་སྐྱེ་བ་སྔ་མའི་གནས་ཚུལ་ལྷང་སེ་ལྷང་སེ་དྲན་བསྡད་མཁན་དེ་འདྲའི། དཔེར་ན་ངས་ངོ་ཤེས་པའི་བཀའ་བརྒྱུད་པའི་བླ་མ་ཅིག་ཁོང་ད་ལྟ་གྲོངས་ཚར་རེད། ཁོ་རང་བླ་མ་ལ་པའི་དད་པ་རྩེ་གཅིག་རེད། ཁོ་རང་ཆུང་ཆུང་སྐབས་ལ་བླ་མ་ལ་ཡང་མགོ་སྐོར་བཏང་བ་ཡིན་ས། མགོ་སྐོར་བཏང་གི་ཡོད་ས། འདི་ངས་སྒྲུང་ཞིག་ལབ་གི། ཁོ་རང་ཆུང་ཆུང་སྒང་ལ་ཡ། ཁོ་རང་དགེ་རྒན་དེའི་རྩ་ལ་ཡོད་དུས་རྩ་ནས་ཞོགས་ཀས་སྔ་པོ་ལངས་བྱས་ཕྱག་བསགས་དགོས་རེད་ས། བླ་མ་ཡར་བཞེངས་ནས་ཞལ་འདོན་གནང་བཞུགས་ཡོད་རེད། ཁོ་རང་ཨ་ནི་ཤམ་མེ་ནས་ཡར་ཕྱག་འཚལ་དགོས་རེད་ས། ཨ་ནི་མཆོད་མེ་གསལ་ལ་མ་གསལ་ཞིག་སྤར་བྱས། ཨ་ནི་ནག་ཁུང་འདི་ནང་ལོགས་ལ་ཡར་སྔོན་ལ་ཕྱག་ཁ་ཤས་ཤིག་བཙལ། དེ་ནས་ཕྱག་མ་བཙལ་བྱས་པུས་མོ་བཙུགས་བྱས་བསྡད། ཨ་ནི་ལག་པ་གཉིས་ཏག་ཏག་ཟེར་མར་ས་ལ་མར་གཏུགས་བྱས། ད་བླ་མ་ལ་ཡི་གེ་ད་དུ་ཞལ་འདོན་ནང་བཞུགས་ཤོག་རེད་པ། ད་ཕྱག་འཚལ་གྱི་ཡོད་པའི་སྐད་ཆ་ད། པུས་མོ་མར་ས་ལ་གཏུགས། དཔྲལ་ཀོ་ས་ལ་གཏུགས་པའི་སྐད་ཆ་རེད། སྡིག་སྡིག་ཟེར་ཡ་ཅིག་བཟོས། ཁོ་རང་པུས་མོ་བཙུགས་བྱས་བསྡད་ནས་ལག་པ་ཐོབ་ཐོབ་ཟེར་འདུག་བསྡད་ཀྱི་ཡོད་ས། ཟེར་བླ་མ་ལ་ཡང་མགོ་སྐོར་བཏང་བྱས་བསྡད་པ་ཡིན་ཟེར་འདུག་གཞུག་གུ་ཨ་ནི་ཁོ་རང་ན་ཡི་ཡར་ཏོག་ཙམ་ལོ་ལོན་དུས་ཡར་ལ་ཨ་ནི་བླ་མ་གཤེགས། བླ་མ་གཤེགས་ཚར་རེ་གཞུག་གུ་ཨ་ནི་ཁོ་རང་མཚམས་བསྙེན་སྒྲུབ་བསྡམས་བྱས་འདུག་བསྡད་དུས། ཨ་ནི་སྐབས་གཅིག་པའི་བླ་མའི་པའི་བཀའ་དྲིན་ཞེ་པོ་ཅིག་དྲན་བྱས། ཨ་ནི་ཞེ་པོ་ཅིག་དད་པ་སྐྱེས་ནས། ཨ་ནི། སྐབས་གཅིག་པའི་ཁ་ཚོ་དང་མིག་ཆུ་ཞེ་པོ་ཤོར། དེ་ནས་ཨ་ནི་ཁོ་རང་པའི་བརྒྱལ་བའི་བཟོ་འདྲ་བྱུང་སོང་ས། དེ་ནས་ཡང་སོས་ཡོང་དུས་ཙང་ནས་ཨ་ནི་ཅིག་བླ་མ་དང་རང་སེམས་ཅིག་པའི་འདྲེས་པའི་བཟོ་འདྲ་དེ་འདྲས་ཀྱི་ཁོ་རང་ཞེ་པོ་ཞིག་དེ་བྱུང་ཤག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་ཤག་དེ་ནས་ག་ལེ་ག་ལེ་ལ་ཡ་ཅིག་དེ་འདྲས་ཀྱི་ད་བླ་མའི་མོས་གུས་རུ་མ་མོས་གུས་ཀྱི་རྗེས་སུ་འབྲང་བའི་ཅིག་སེམས་ཀྱི་ངོ་བོ་མཐོང་བསྡད་ཡ་རོ། ཨོ་དེ་འདྲས་ཀྱི་ཉམས་མྱོང་རུ་ག་ལེ་ག་ལེ་ཨ་ནི་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་བྱས། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་ཚེ་རབས་མང་ག་སྔོན་གྱི་སྐྱེ་བ་དེ་འདྲས་ཨ་ནི་ལྷང་ལྷང་སུ་དྲན་ཡོང་གི་འདུག་ས། ཨོ་ཁོ་རང་གི་དྲན་ཡ་གཅིག་འདི་རེད། ཨ་ད་ཁ་ས་ཁྱེད་ར་བ་མགོན་པོ་རྡོ་རྗེ་འདུག་ག་ཨོ་མགོན་པོ་རྡོ་རྗེའི་སྐྱེ་བ་ཅིག་དྲན་ཡོང་གི་འདུག་ས། ཁོ་ང་བཤད་སོང་སྟེ། ཁོ་ང་སྐྱག་རྫུན་བཤད་གི་མ་རེད། མིའི་ལྟ་མི་ལྟ་མི་ཞེ་པོ་ཅིག་ནམ་རྒྱུན་རྩེད་མོ་ཞེ་པོ་ཅིག་རྩེ་བསྡད་ཀྱི་རེད། ཀྱག་ཀྱག་བྱས་བསྡད་བསྡད་ཀྱི་ཡོད། ཁོང་ཉི་མ་གཅིག་ང་གཉིས་ལྷོད་ལྷོད་བྱེད་པའི་དུས་འདི་ཟེར་གྱི་འདུག་ཡང་ཁོ་རང་ང་ཆེ་བ་སྒྲོག་པ་ཡིན་མ་རེད། མི་གཞན་དག་ལ་བཤད་མཁན་མི་འདུག་ཁོ་རང་ང་ཐུག་ཅིང་ང་ནང་ཚང་ཡིན་ཙང་ཨེ་འདུག་བཤད་བསྡད་པ་རེད། ང་དེ་འདྲ་མི་འདྲ་ཁོ་ཡོང་ཡང་ཡོད་ཐག་ཆོད་རེད།